ལགས་སོ། ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ངས་ད་གཟའ་ལྷག་པའི་གཏམ་གླེང་དེ་བལྟས་བཤད་དེ་དེ་ཚོ་གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་ཁ་སང་ངས་སྲིད་སྐྱོང་འོས་འདེམས་སྐོར་དེ་བཤད་པ་དེ་དེ་རྣམ་པ་ཚོ་ཐུགས་ཞིབ་ཡག་པོ་གནང་ཡག་དེ་ཐུགས་རྗེ་ཆེ་གནང་། ཚང་མ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་རིང་ངས་ད་སྤྱི་འཐུས་གལ་ཆེ་ཅིག་ཡང་ང་ཚོ་ཁྲིམས་བཟོ་བའི་སྤྱི་འཐུས་འོས་བདམས་དགོས་རེད་བ། བྱས་ཙང་ད་སྤྱི་འཐུས་འོས་བདམས་ཡས་ཀྱི་སྐོར་དེ་ལ་ཐུང་ཐུང་ཅིག་ཞུ་ཡས་ཡིན། མང་པོ་ཞུ་ཡས་མེད། ཞུ་དགོས་ཡས་རང་མི་འདུག་ད་དེ་ག་རེ་ཟེར་ན། སྤྱི་འཐུས་ནང་ལ་ཆོལ་ཁ་གསུམ་མི་10་10་ཡོང་གི་ཡོད་རེད། ཨ་ནི་ཆོས་ལུགས་རེ་རེ་གཉིས་གཉིས་ཡོང་གི་རེད། ཕྱི་རྒྱལ་ཡུལ་གྲུ་ཁག་མི་ལྔ་ཡོང་གི་ཡོད་རེད། བྱས་ཙང་ད་ང་ཆོལ་ཁ་གཞན་དག་ནང་ལ་འགྲེལ་བཤད་རྒྱག་ཡས་ཀྱི་ཆེད་དེ་འདྲ་གང་མེད། འདི་གདམ་གི་རེད། འདི་མ་གདམ་གི་རེད་ཟེར་ཞུ་ཡས་གང་མེད། ག་ཚང་སྐབས་སུ་བབས་པའི་ང་དབུས་གཙང་ཆོལ་ཁའི་མི་ཞིག་ཡིན་པ་ཡིན་ཙང་། ངས་ག་རེ་ཟེར་སོང་ན། སྔར་བོད་བསྡད་དུས་རྒྱ་གཞུང་གི་གཞུང་དྲ་རྒྱབ། སྔར་ག་ལ་ག་དྲ་རྒྱབ། ལྷ་མོ་སྒང་ལ་མཆོད་མར་ཕུལ་བྱེད་མཁན་མི་ཞིག་རེད། རྒྱ་གར་སླེབས་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་སློབ་སྦྱོང་བྱེད་གོ་སྐབས་ཅིག་རག་རེད། ཅིག་ད་བཏབ་པའི་ཞིང་ལ་ལོ་ཏོག་ཟེར་ནང་བཞིན་གྱི་ཅིག་ཨིན་ཇི་དང་བོད་ཡིག་གཉིས་འགྲོ་རྒྱུགས་ཕེབས་སུ་སྦྱངས་བྱས། ཨ་ནི་གཞུང་ཞབས་ཧྲ་ཐང་ཐང་ལོ་36་སོ་ཞིག་ཞབས་ཕྱི་ཞུས་ཡོད་ཙང་། ད་དབུས་གཙང་མི་མང་ཚོ་ལ་ངས་འབོད་སྐུལ་ཅིག་ཁ་ཤས་ཞུ་དགོས་བསམ་བསྡད་ཡོད། ད་ང་ཚོ་དབུས་གཙང་ཟེར་ན་ག་ཅེ་མ་ཅེ་ན་སྡེ་པ་གཞུང་གི་གཞུང་དེ་མི་རྐྱང་རེད། བྱས་ཙང་ང་ཚོ་སྔར་གཞུང་དགའ་ལྡན་ཕོ་བྲང་ལ་ཁྲལ་རྒྱག་མཁན་གྱི་ཚ་བོ་དགོས་དུས་ཀྱི་རླངས་པ་འཚུབ་འཚུབ། འཁྱག་པ་དགོས་དུས་གྲང་མོ་དགོས་དུས་འཁྱག་པ་འཚུབ་འཚུབ་གྲ་སྒྲིག་བྱས་ཡོང་མཁན་དེ་འདྲ་རེད། བྱས་ཙང་གཞུང་དགའ་ལྡན་ཕོ་བྲང་དེ་ང་ཚོ་ཧྲ་ཐང་ཐང་ཅིག་ཉར་ཏེ་ད་50་ཐམ་པ་ནས་བར་དེ་ང་ཚོ་ཧྲ་ཐང་ཐང་ཞིག་ཉར་རེད། བྱས་ཙང་ང་ཚོ་བཙན་བྱོལ་སླེབས་ནས་ཀྱི་ད་མི་རབས་གོང་མའི་ཀྱི་ཞབས་ཕྱི་སྐྱབས་མགོན་རིན་པོ་ཆེ་དབུ་འོག་དཔུང་འདེགས་ཞུས་བྱས། ད་གང་ལ་གང་འཚམ་ཅིག་བྱུང་བ་དེ་ཚང་མས་མཁྱེན་ཡོད་རེད། བྱས་ཙང་ང་ཡི་དེ་གི་ད་མདོ་རྒྱུད་དོན་མཐུན་བྱས་ནས་ཞབས་ཕྱི་ཞུ་མཁན་ཅིག་ཡིན་པའི་ཆ་ནས་གང་ལ་གང་འཚམ་བཤད་ཡས་ཀྱི་ཐོབ་ཐང་ཡང་ཡོད་རེད། བྱས་ཙང་ད་དབུས་གཙང་སྤྱི་འཐུས་བདམས་ཡས་ལ་དཔེ་མི་སྲིད་ཀྱི་གཟབ་གཟབ་གནང་རོགས་གྱིས། ད་2021་སྐབས་ལ་ད་རྣམ་པ་ཚོས་མཁྱེན་མཁྱེན་རེད། ད་ང་ཚོས་ད་དབུས་གཙང་སྤྱི་འཐུས་རེ་བ་བརྒྱབ་བྱས། ད་མི་ཁོ་རང་ཚོ་བྱེད་ཀྱི་ཡིན་ཟེར་བ་ནང་བཞིན་ང་ཚོས་རེ་བ་བརྒྱབ་བྱས་བསྐོས་བཞག་དེའི་ནང་ནས་ཁ་ཤས་ཀྱིས་ངན་པའི་མཉམ་ལ་ངན་ཚོགས་བྱས་བྱས། ཨ་ནི་སོ་སོ་སོ་གི་རྐང་པ་ལ་མཆུ་ཏོ་སྒྲོག་བྱས་མར་གཡང་ལ་གཟར་ག་མཆོངས་ཕྱིན་སོང་ང་། བྱས་དེ་མཆོངས་པ་ནང་བཞིན་གྱི་དེ་བྱེད་ཡས་ཀྱང་མ་སོ་སོ་སོ་མཆོངས་ཕྱིན་པ་རེད། ད་དེ་ད་ལྟ་ཡང་26་ལ་བསྐྱར་ལོག་རྒྱག་མཁན་ཡིན་ཟེར་མཁན་དེ་འདྲ་གཅིག་སོ་ཅིག་ཡོད་མི་འདྲ། དེ་ཚོ་དེ་ད་མར་མཆོངས་ཚར་དེ་མཆོངས་ཚར་རང་བཞག་བཞག་ན་ཡག་པོ་ཡོད་རེད། ངས་ཟེར་བ་དེ་མི་མང་རང་གི་འདོད་པ་རེད། ད་2025་གི་ད་ག་ཚད་ང་ཚོ་འོས་དེ་ལ་ཨ་ནི་སྤྱི་འཐུས་སྐབས་17་པའི་གི་དབུས་གཙང་མི་10་ནང་ནས་མི་བརྒྱད་ཀྱིས་ཧྲ་ཐང་ཐང་གནང་སོང་། དེ་ཐུགས་རྗེ་ཆེ་ཞུ་ཡས་དེ་ཡིན། ད་བྱས་ཙང་དེ་ཚོ་ལ་བསྐྱར་དུ་གདམ་དགོས་དོན་མི་འདུག་སོ་སོ་སོ་དགོངས་པ་བཞེས་རོགས་གནང་། ད་མར་གཡང་ལ་མཆོངས་འགྲོ་ངན་པ་ལ་ཚོས་མཉམ་པོ་ལ་ལག་འབྲེལ་བཏང་དེ་ཚོ་ཐོག་ལ་གཟབ་གཟབ་བྱས་གནང་ན་མ་གཏོགས་ང་ཚོ་ཚང་མ་དབུས་གཙང་གི་ཨ་ནི་བྱུང་དེ་ཁོ་ཀླད་སྟོང་རེད་ཀྱང་དབུས་གཙང་ཀླད་སྟོང་རེད་ཀྱང་སྔར་ཀླད་སྟོང་རེད་བྱས་བྱས་ཁ་ཕར་གཡོག་ཚུར་གཡོག་བྱེད་མི་དགོས་ཅིག་མི་མང་ཚང་མས་ཀྱི་དགོངས་པ་བཞེས་དགོས་རེད། དགོངས་པ་བཞེས་རོགས་གནང་། ཨ་ནི་སྤྱི་འཐུས་སྐབས་18་ནང་ལ་ད་དབུས་གཙང་གི་མི། དབུས་གཙང་ནང་ད་མངའ་རིས་ཟེར་ན་ད་སྟོད་པ་ཟེར་ན་ད་ཚང་མ་ང་ཚོ་གཞུང་དགའ་ལྡན་ཕོ་བྲང་གི་ད་ལྟ་ཆབ་མདོ་མངའ་འོག་ཁོངས་ནས་བྱས་པའི་གཞུང་དགའ་ལྡན་ཕོ་བྲང་གི་ཆབ་འབངས་རྐྱང་རེད་པ། བྱས་ཙང་དེ་གི་ཕ་སྐད་ཚུར་རྒྱག་མེད་པའི་ཐོག་ནས་མི་10་ཧྲ་ཐང་ཐང་ཅིག་བདམས་རོགས་གནང་། ད་ད་ལྟ་ངས་དེ་གོང་ཞུས་ནས་ད་ལྟ་རྙིང་པ་མི་སྒེར་ཚོ་ཅིག་དཔེ་མི་སྲིད་གནང་སོང་། ད་དགུང་ལོ་བགྲེས་བྱོན་ན་དང་ཕྱག་ལས་གནང་ཡས་དེ་ཧྲ་ཐང་ཐང་གནང་སོང་། དེ་ཚོའི་ཐོག་ལ་དགོངས་པ་བཞེས། ད་གསར་པའི་ནང་ལ་ཡོང་ད་མིའི་ནང་ལ་དགྲ་ཁ་རྒྱག་སྲིད་ཟེར་མཁན་ཡོད་མ་དབུས་གཙང་ན། ཨ་ཙི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་60་ཐམ་པ་ནི་ད་ང་63་ལ་རེད། ངའི་སྐབས་ནས་བྱས་བྱས་ད་སྟོད་པ་དང་མངའ་རིས་ཚང་མ་ཡང་དེ་མཉམ་པོ་མཉམ་པོ་སླེབས་ཡིན་པ། བྱས་ཙང་ད་མི་དེ་ནི་བྱས་ང་ཚོ་སློབ་སྦྱོང་ལ་ཡག་གི་ག་ཚོད་དགོས་མཁོ་ཡོད་རེད། ད་དེ་ནང་ནས་བཟང་སྒྲུབ་རྒྱག་རེད། ངས་བྱེད་ཀྱི་ཡིན་ཟེར་བྱས་ངས་འཇོན་གྱི་ཡོད། ཨ་ནི་ཏང་དང་ཤང་དང་ཤང་ཏང་ཨུ་རི་ཁོལ་བཏགས་ཟེར་མཁན་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཁ་ལ་མ་བསྡད་བྱས་བྱས་དངོས་གནས་དྲང་གནས་ཀྱི་སློབ་གྲྭའི་སྐབས་ནས་བྱས་བྱས་ཕྱག་ལས་ག་རེ་གནང་འདུག་ཁོ་སློབ་སྦྱོང་ག་འདྲ་བྱས་འདུག་སྤྱོད་པ་ག་འདྲ་བྱུང་འདུག་འོ་དེ་ཚོའི་ཐོག་ལ་དགོངས་པ་བཞེས་བྱས་མི་བཅུ་གདམ་རོགས་གནང་ཟེར་ཞུ་ཡས་དེ་གཅིག་ཡིན། ད་ཆོས་ལུགས་སྐོར་ལ་ངས་འོས་གདམ་ཡས་ང་ལ་ཐོབ་ཐང་ཡོད་མ་རེད། ཨ་ནི་དགོན་པ་གྲྭ་ཚང་ཁག་གི་ད་དེ་ཐོབ་ཐང་རེད་འོས་གདམ་མཁན་དེ། བྱས་ཙང་དགོན་པ་གྲྭ་ཚང་ཁག་གིས་དགོངས་པ་ཡག་པོ་ཞིག་བཞེས་རོགས་གནང་ཟེར་ཞུ་ཡས་མ་གཏོགས་གཞན་དག་ང་ལ་ག་གེ་མེད། ད་དེར་ཕྱི་རྒྱལ་ཡུ་རོབ་དང་ཨ་སི་ཊོ་ལི་ཡ་ནས་དེའི་གནས་སྡོད་མི་སོགས་ཀྱིས་ད་དགོངས་པ་གང་ཡོད་པ་དེ་གདམ་རྒྱུ་རེད། དེ་ལ་ངས་འགྲེལ་བཤད་བརྒྱབ་ན་ཡོང་ཡས་ཡོད་མ་རེད། ད་ང་ཚོ་སྐབས་སུ་བབས་པའི་བྱང་ཨ་རིའི་ཁོངས་ཀྱི་མི་གཉིས་ཡོད་རེད། མི་གཉིས་དེ་ཧྲ་ཐང་ཐང་གདམ་དགོས་རེད་མ་གཏོགས་ད་དེ་ང་ཚོ་ད་དེ་ཚོ་སྤྱི་འཐུས་གཉིས་དེ་ག་རེ་བྱས་ཡོང་ང་བྱས་བྱས་གྲོས་ཚོགས་ཚོགས་འདུ་གི་ཨ་ནི་ཅིག་སེམས་པའི་ནང་ལ་གི་ཡ་ང་ཅིག་མི་ཡོང་བ་གི་གཞུང་དགའ་ལྡན་ཕོ་བྲང་མུ་མཐུད་ནས་ཡོང་བཞག་པའི་བཙན་བྱོལ་སྤྱི་ཚོགས་དེའི་ཐོག་ལ་ཧྲ་ཐང་ཐང་ཕྱག་ལས་གནང་མཁན་ཅིག་སྐྱབས་མགོན་རིན་པོ་ཆེ་དགོངས་གཞི་སྒྲུབ་མཁན། བོད་གཞུང་གི་མཛད་བྱུས་སྒྲུབ་མཁན། ཨ་ནི་མི་མང་བྱང་ཨ་རི་ནང་ལ་ཡོད་པའི་མི་མང་གི་མངོན་འདོད་སྒྲུབ་མཁན་མི་གཉིས་ཧྲ་ཐང་ཐང་ཅིག་གདམ་རོགས་གནང་ཞུ་ཡས་དེ་ཡིན། ཨོ་ད་གཞན་དག་མང་པོ་ཞིག་ཞུས་བསྡད་ན་རྣམ་པ་ཚོ་སྙན་འཇོག་གསན་རོགས་རེད། དེ་ཙང་ད་སོ་སོ་སོ་གི་ཐག་གཅོད་གནང་བྱས་ཡག་པོ་ཞིག་གདམ་རོགས་ཞེས། ད་སྤྱི་འཐུས་སྐབས་18་དང་བཀའ་ཤག་སྐབས་17་སྐབས་ལ་བཀྲ་ཤིས་པ་དོན་འགྲུབ་པ་ཡོང་བའི་གི་ཨ་ནི་མི་ཤ་སྟག་གདམ་རོགས་གནང་ཟེར་བྱས་དོ་བདག་སོ་སོ་འགན་ཞུ། སྐྱབས་མགོན་རིན་པོ་ཆེ་མི་རེ་རེ་ལ་འགན་རེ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 ་ཡོད་གསུངས་པ་དེ་ད་དེ་ནས་འགན་ངོ་མ་དེ་དེ་བབས་ཀྱི་ཡོད་རེད་ད། སྤྱི་འཐུས་ཡག་པོ་ཞིག་མ་བདམས་བྱས་ཡིན་ན་འགན་འཁུར་ཡོད་མ་རེད། བྱས་ཙང་སྤྱི་འཐུས་ཁྲིམས་བཟོ་རེད། ཁྲིམས་ཡག་པོ་ཞིག་མ་བཟོ་ཡིན་ན་ད་དང་པོ་ནེ་པཱལ་ག་འདྲ་བྱས་སོང་། དེ་སྤྱི་བཏང་གི་མི་ངན་པ་དེ་ཚོ་གི་གཞུང་མེད་དྲག་པོ་བསམ་བྱས་སྔས་མ་ནས་བྱེད་ཀྱི་ཡོད་གི་རེད་བ། བྱས་ཙང་དེ་དྲ་རྒྱ་ད་གར་དེ་མེད་པ་ཟིག་བཀག་རེད་བྱས་བྱས་དེ་ལ་ཁག་དཀྲིས་བྱས་བྱས་ནེ་པཱལ་ཕལ་ཆེར་མེ་སྒྱོགས་འཕུར་གྲབས་བྱས་སོང་བ། ད་རླུང་རྟ་རྒྱུག་བྱས་བྱས་གལ་གང་འཚམ་ཞིག་མེད་ཚིག་དེ་ཨེ་ད་ཐམས་ཅད་ཅིག་འགྲིག་སོ་བྱུང་སོང་བ། བྱས་ཙང་ཁྲིམས་བཟོ་བ་མི་ཡག་ཤ་སྟག་གདམ་རོགས་གནང་ཞུ་ཡས་དེ་ཡིན། ཨ་ནི་ཚང་མ་ཡག་པོ་ཡོང་གི་སྨོན་འདུན་ཞུ་ཡས་དེ་ཡིན། དེ་ནི་གཞན་དག་ཞུ་མི་བ་བྱས་དེ་མདང་དགོང་ཁ་ཤས་འདུག་ཁོ་རྒད་པོ་ཤི་རན་ཤག་ཟེར་འདུག་ང་གནས་སྐབས་ཤི་ཡས་རྒྱུ་ནི་མེད། ལོ་20་བསྡད་ཡས་ཡིན། མ་ཎི་དུང་ཕྱུར་གཅིག་བསགས་མ་བསགས་པ་དེ་ལ་ཤི་ཡས་ཆད་ཀྱི་རྒྱུ་ནི་མེད་ཅེས་ཞུ་ཡས་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།